པོ་ད་རོ་བ་མ་ལ་ལ་རྩ་ལ་མདའ་ཡོ་ལི་གི་གནས་སྐབས་དེ་ལ། ད་ཁོང་རའི་སྐུ་ལུས་ལས་མཚོ་དང་པོ་ཕེབས་འོང་འདུག་གི། དེ་ལས་དེ་གི་ཉིན་མོ་དེ་ལ་ད་རོ་བ་མ་ལ་ལ་རྩ་ལ་འོ་ལས་སོང་མ་ཡོང་སོང་གི། དེ་ནས་དེ་དུས་དེ་ལ་ཨ་ནི་ཁོང་རྣམ་པ་སྡེ་ཁ་ཤས་རེ་ཡ་སི་ནང་བསྡད་ཡོད་ས་རེད། དེ་གོ་ཚེ་ཁྲག་རེ་འཕོང་འདུག་ན་ངེད་ཀྱི་ཟ་ཁྲག་དེ་འདྲ་ཟི་ཁྲག་རེད་མི་འདུག་ཟ་ཁྲག་དེ་འདྲ་རེད། འཕོང་གི་དེ་ནི་སྦག་གི་ཡ་ཆུ་བལྟས་ན་བབ་ད་སི། དེ་ནི་མ་ཡོང་མོ་གི། འོ་མ་གཞུང་བཟོ་ཡ་དེ་ཀོ་རེད། དེ་ཚོ་ཁོ་ནང་ལེར་ཐོག་དེ་དེ་ནི་ཁྲག་རེ་བབ་ད། འོ་ཁྲག་ལ་སོང་བཟོ་བཟོ་རེ་ཡ་ལེ་དྲན། དེ་ནི་དཀོན་མཆོག་གསུམ་མཆོད་ཁྲག་ལ་སོང་སོང་མཆོད་ཟེར། ད་ཡང་མཆོད་པ་འདྲ་ཕུལ་དུ་འགྲོ་བས་ལ། དེ་ནས་ཡབ་གི་སྦག་གི་རྒྱུད་ལ་ཀོ་བ་ཉན་ནས་རྒྱག་དུ་འོ་རེད། དེ་ནས་ཁོ་རང་ཡར་ལོངས། འོ་གསོལ་བ་སྨོན་ལམ་འདྲ་བས་དེ་བས་དེ་ཟེར་ཏེ། ད་ལྟ་ཨེ་གི་ནམ་ཡོང་གི་འདུག་རོགས་བསྡད་ཡ་མ་དེ། ད་དེ་སྐད་ཆ་མཚམས་མོ་མ་འདྲ་ཁ་རྒྱུད་འདི་ཁ་གྲག་མཚམས་མོ་མ་འདྲ་འཛོམས་རེ་བ་རེད། འོ་མ་མཆོད་བོ་བོ་ཧོ་ཀ་རྗེ་འདྲ་རེད། འོ་ཤོག་རྫོང་ནང་འོ་མ་མཆོད་དགོས་རོ་ཟེར། ད་དེ་རུ་དེ་གི་ཟེར་དེ་ནི། ད་དེ་རུ་སྐུ་ལུས་མཚོ་ཐེངས་དང་པོ་ཕུལ་ལུས་ཀྱི་ཉིན་མོ་དེ་ཨེ་འདས་རྗེས་མ། དེ་མཚམས་དེ་ལ་ད། ད་ཕ་ཆེ། ད་ད་ཆེ་ཚ་རེ་རེ་གོ། ཉི་མ་རྩེ་ལ། མཚོ་གླང་མ་གི་ཆུ་སོགས་གང་ས་མདའ་དེ་ནི་དང་། བན་གི་སེ་ཡི་རེ་རྟ་རེ་ལྕགས་དང་ན། དེ་ནི་ཡར་ཕེབས་འོང་ད་སི་མ་གི། མ་ཡོང་མོ་དེ་ནི་ཕར་སོང་ལ། བན་གི་ག་ནི་ག་ནི་སོང་འགྲོ་ནི། ཟེར་ལ། ང་དཔའ་བོ་དགོན་པ་ག་ཡིན། དེ་ནི་ངའི་གི་རྩ་བའི་བླ་མ་ཁྱེད་ཚོ་སར་བསྡད་རུ། ང་དེ་ལྟ་སྐོར་རེ་བའི་རྩེ་འོང་ལ་ཡིན། སྐོར་རྒྱག་རེ་བའི་རྩེ་འོང་ལ་ཡིན་སོང་རེད། དེ་ནི་གཞན་ཡིན་ན་ཁྱི་བི་མ་ཨང་གི་སོང་རེད། ངས་ཁྱི་དེ་བན་གི་དེ་ཁྱི་མནོ་ལེན་དང་ཁྱི་བན་ཨང་གི་ཟེར། བན་གི་ནས་མི་ཐོག་བསྡད་ནོ་བསམ་དེ་ངས་དྲན་ན་མ་ཡོང་གི་དུ་དུ་སོང་བན་གི་རེ་ནས་མི་སོང་ཐུག་ནོ་བསམ། བན་གི་དུ་དུ་ཐོག་དེ་ནི་ཁྱི་ལ། ཐུག་ལེ་མ་ཐུག་ལེ་མ་མ་ལ་རེད་སོང་། ད་ད་ལྟ་བཏང་འདི་དེ་ལ་དེ་དཔའ་བོ་ཀོབ་བདག་དེ་དུ་འགྲོ་བས་ན། སྲུང་མ་བཟུང་དེ་ལེན་ས་བོ་རེད་སོང་། དེ་དེ་མཚམས་དེ་ལ་ཕ་ཅི་ཟླ་བརྒྱད་ཚར་རེད། ཡས་མས་ཚར་རེད་རིང་འགྲོ་ཧུ་དེ་ཟེར་དེ་དུས་སྐབས་དེ་ལ་དེ། ས་འཁྲུངས་འཁྲུངས་སོང་གི། དེ་ཤོག་བཀའ་ཡི་ཆེན་པོ་སྤྲང་མོ་རེད་ད། མ་ཡོང་གི་སོང་དུས་དེ་ལ་བཀའ་ཡི་དར་ཧན་ཆེན་པོ་རེད་སོང་རེད། ད་ངའི་དར་ཧན་འདྲ་བཟོ་འདི་ཕོར་ཆེ་ལ་དར་ཧན་འདྲ་བཟོ་དགོས་ས་དགོས་རེད། ད་དར་ཧན་ཆེན་པོ་འདྲ་བཟོ་ལེན་ས་ད་ཁོ། དེ་བཀའ་ཡི་ཆེན་པོ་རེད་གི་དེ་ཕ་ན་ཚོ་ནོ་ཁོ་ས་འཁྲུངས་འཁྲུངས་སོང་གི་བཟང་། ད་ཤོག་དེ་ཀོ་ཀོ་རེད་དེ་ཏོ་རེད་བསྟན་སེ་གི་ཡི་གེ་ལ། ཡི་གེ་གི་འབྲུ་གི་ཕ་བོང་ལ་ཁོ་ངེད་ཀྱི་གི་མཛོད་ཚར་ཡི་དེ་ཏོ་རེད། ཉེ་ཀ་དཔེ་ཆེན་པོ་བྲིས་རྒྱ་ཏོ་རེད། དེ་འཁྲུངས་འཁྲུངས་སོང་ཁོ་ལ་འཕོང་གུན། ཨར་ཆོ་ཁོ་པ་ནོ་བུ་དེ་གི་ལྟ་ཡེ་ཡང་། དེ་ཚོ་ལ་མ་བཙལ་ཚེ་ལ་དེ་ནི་གཞན་ལ་གཏོང་མ་ཡོད། དེ་འདྲ་སོང་ཟེར། ཨར་ང་སུ་སྐོང་གི་ཡ་ཞུས་ལ་ཡ། དེ་གུ་རུ་རིན་པོ་ཆེ་སྐོང་ལེ་རེད། དེ་ཚོ་མ་རོགས་ཚེ་སུར་གཏོང་མ་ཡོད་སོང་། དེ་ཁོང་ལ། དེ་འདྲའི་དྲན་དགོས། སྨྲས་སོང་རེད་ད། ངོ་མཚར་རྩལ་དེ་རེད། དེ་མཚམས་དེ་ལ། མ་ཡོང་ཁོང་རེ་གི། ཡབ་གི་ད་ལྟ་ཁོང་རྣམ་པ་གི་ཨ་མྱེས་དེ། ཉི་མ་རྩལ་ལ། ཡབ་ཡུམ་ཁོང་གཉིས་སར་ཕེབས་དགོས་ཟེར་དེ་ཡབ་ཡུམ་ཁོང་གཉིས་དེ་རུ། སྦྲ་དེ་གི་རྫས་ལས་འདྲ་ངེད་ཀྱི་ད་ཁ་ཁི་བི་སྦ་དེ་གི་ལ། སྦ་ཡག་མོ་མི་འདྲ་ཆེན་པོ་འདྲ་ཆོ་ཕུག་རྒྱོག་གོ་ས་མ་རེད། གང་ལྟར་རྟའི་གི་གོང་ཁ་དེ་གི་ལ་སྣ་བའང་འདི་ཚོ་མོ་ཚོ་འདྲ་ཡིན་མི་སྲིད་གི་དཔལ་འབྱོར་དེ་གི་ཆག་ཅིག་གྲ་མ་ཆེ་བ་ལས་མ་རེད། དེ་ཚ་དེ་དེ་ནི། མ་ཡོང་གི་ཡབ་རྒན་རེ་སོང་དགོས། དེ་ཨ་ཡེ། ཁྱོད་ཟས་བག་མེད་འདུག་ས་མ་ཡོད། གོས་བག་མེད་འདུག་གོན་མ་ཡོད། ནམ་མཁའ་སྔོན་པོ་ཁོ། ད་རེས་བུ་རུ་ལ་ཨ་རུ་འདྲ་ར་འོ་ལེའོ། རྫོ་རོགས་སི། ཡབ་རྒན་ད་ཁོང་རྣམ་པའི་ཨ་མྱེས་ཀྱི་དུད་འགྲོ། རྫོ་རོགས་སི། ཨ་ཕ་ཅི་རེད། ཟེར་ཕ་སྐད་ཆ་དྲིས་ལ། ང་ཨ་ཡེ་ཁྱེད་གཉིས་ས། རྩྭའི་སོང་ལ་ཡིན་མ། དེ་ནས་སྦ་ལེ་ཆེན་པོ་སྤྲང་མོ་སྤུ་ར་སྤྲང་མོ་ལེ་ཡག་མོ་སྤྲང་མོ་ཕོག་གི་ད། དེ་ནས་སྦ་གི་ཕོག་ཡ་ཆུང་གི་དེ་སྦ་གི་འཆ་ཀ་དེ་ན་དོ་སེ་གི་རྡོ་རྗེ་རེད་འོ་གི་ད། དེ་གི་མཆན་ནོ་ཚང་མ་ཡོངས་རྫོགས་དེ་ཕ་འོ་གི་སེར་པོ་བཀང་ནོ་དེ་དེ་ལ་འོ་ཕ་མཆན་དེ་ཡོངས་རྫོགས་པ་དེ། ཁོ་ཉི་མ་སྐར་མ་འགྲོ་སེ་ལ་མི་བས་གི་ད། དེ་ཨ་ཡེ་རུ་ཆེ་རེད་ཟེར་ལ། ཨ་རེ་ཨ་ཕ་གུ་རུ་རིན་པོ་ཆེ་ང་གནང་འདུག་ཨ་ཡེ་ཆོག་དེ་འདྲ་བཟོ་ར་མ་ཟས་བག་མེད་འདུག་ཟ་མ་ཡོད། གོས་བག་མེད་འདུག་གོན་མ་ཡོད། ད་རེས་བུ་ར་ཨ་རེ་འདྲ་རེ་བ་ལེ། དེ་འདྲ་དེ་ནི་དེ་ནི་ཡབ་རྒན་དེ་སོང་རོགས་ཟེར། ད་དེ་མཚམས་འཕྲང་རེ་ཁ་དེ་ལ་ད་སང་ཉིན་འདྲ་རེ་ལ་འཕྲང་ཁ་འོང་ནི། ད་དོ་དགོང་ཕྱི་དྲོ་འདྲ་དེ་ལ་ཕྱི་དྲོ་དེ་ལ་དགོང་མོ་ཉི་མ་དེ་མི་ནི་ཕ་རོལ་ན་སོང་ཚ་ལེ་ཙི་རེད་དེ་ཟེར། ཉི་མ་སོང་ཡང་འདྲ་ཚ་དེ། དེ་ནི་ཁོག་པ་ནང་ཟས་འདྲ་དེ་ཚ་རེད། མ་ཡོང་ཁོང་རེད་ལ་ཁོག་པ་ནང་ཟས་འདྲ་དེ་ཚ་རེད་རེད་དགོས་དེ། ཨ་ཉོ་ཅི་ཡོང་ཁྱོད་ལ་ཡིན་དེ་འོ་འདྲ་བསམ་ལེ་འདྲ་དེ་འདྲ་རེད་དགོས། དེ་ནི་ཨ་ཡེ་དངོས་གྲུབ་ཀྱི་ཕ་ནི་བཙན་དགོས་ཨེ་ཕང་གོ་དེ་ནི་ཚེ་ལེབ་བཏང་འདུག་ར། ལོ་ཁ་ལོ་འདྲ་ཕ་ལྟར་ཕ་ཁ་ལེབ་ཏུ་འཇའ་རེ་ཤག་འདུག་འཇའ་ཤག་འདུག་དེ་རེད། དེ་ནི་སྨོན་ལམ་རེད། དངོས་གྲུབ་ཟེར་ས། འོ་ད་དེ་ནི་ཨ་ནི་ཚེ་ལེབ་གི་འཇའ་རེ་ཤག་འདུག་དེ་ནི་ཨ་ཡེ་ཕ་སོ་ཕ་སོ་འཇའ་དེ་འཇའ་ཨ་ནི་བུ་མོ་སྔོན་ནས་བིས་དུས་འཇའ་ས་སོང་སྔོན་ནས་བིས་རེད་དེ། དེ་མཛེ་ཕ་བུ་ལས། ཨ་མ་ཨ་མ་འཇའ་སྔོན་ནས་བིས་མི་མ་རོ། འཇའ་ཨ་བོ་མགོ་པོ་རྡོ་རྗེ་གསུམ་ནི་གསུམ་རེད། སྔོན་ནས་བིས་མི་མ་རེད་དེ་འདྲ་བཟོ་རོ། དེར་མགོ་པོ་རྡོ་རྗེ་རྫོང་སོང་མ་ཨ་ཉོ་གི་དེ་འདྲ་བཟོ་རོ། ཡ་ད་ག་རེ་ན་ག་རེ་ཕ་ཚེ་སོང་ལེ་མ་འདུག་ཟེར་འདྲ་དེ་ཕ་བུ་ལས། དེ་ནས་ཕ་བུ་བུ་དེ་དཔེ་ཚེ་རེད་དེ་ཨ་མ་ནི་ཨ་མ་ཨ་ན་ཤོར་རྫོང་བོང་དུ་རོ་ཟེར། དེ་ནས་ཡ་ཙེ་ཆེ་ནོ་ས་ཡ་ལེ་མོ་ལེ་མོ་ཙེ་སོང་ལེ། དེ་དུ་སྦ་གི་ལྟས་ལ་ཕ་ངེ་ཀེ་གི་མོ་ཆེན་སྐར་མ་གི་ནམ་མཁའ་ཚོ་ཆེ་སྤྲི་འཇོག་རྒྱུ་དེ། ད་ལྟ་རུ་སྦ་ཁོག་ཅིག་མཛད་ལེ་འདྲ་སྐུ་འཆམ་ནམ་མཁའ་མཛོད་ལེ་འདྲ་དགོན་པ་དེ་གི་ཆེ་ཙེ་རྡོག་པ་དེ་ཕུལ་དུས་སྤྲི་འཇོག་རྒྱུ་དེ་འདྲ་གི་སྦ་གི་ཐོག་ལ་ཕ་འཇའ་འདྲ་མི་འདྲ་ལ། དེ་ནས་ཁོ་ཚང་མ་ཡང་ཚོ་སེ་འཇའ་གོ་གི་གོང་ནས་འཇའ་མོ་བཀྲ་མོ་རེད། ཤ་དེ་འདྲ་རེད་དེ། དེ་ཨང་ཁ་ཨོ། ད་ལྟ་པ་འདི་ས་འདྲ་ཡི་དེ་རིང་འོང་ནི་ཙེ་པ་ཡག་ཅི་རེད་འདུག་རྒྱུ། དེ་འདྲ་སོང་རོ། ཙེ་པ་ཡག་ཅི་རེད་འདུག་རྒྱུ། ད་དེ་རིང་ཅི་ཤི་མ་ར། དེ་ཡ་ཀ་ནི་སི་པ་ཚོ་རེད། སྦ་དེ་འཇའ་འདུག་ཤ་ད་དུ་ཙེ་འབོ་གུ་རོ་བྲེ་དེ། ད། ངོ་འདྲ་ཚང་བ་ད་དྲིན་བོང་གུ་མ་སི་སོང་རོ། དེ་ཕ་དུ་འདྲ་འདྲ་ཡོད་དེ་དེ་གོ་ཙེ་ནི་འཇའ་ར་ཕ་མེ་ལེ་འདྲུ་རེད་དེ། ད་དེ་དགོང་མོ་རྟ་དགོ་མ་རེ་འཇུ་འཇོག་ལེ་རེད་ཟེར། དེ་ནས་རྟ་འབྲུ་འོང་ཅི་འདྲ་བས་དེ་ཡབ་རྒན་རྟ་སོང་ས་ལ་ཉན། དེ་མཛད་དེ་ཟེར། དེ་ནས་ཁོང་མ་ཨེ་ཀི་ནང་ལ་ཉན་འདུག་དེ། ད་ཟླ་ལྔ་པ་བོད་ཟླ་ལྔ་པ་གི་ཚེས་པ་10། ད་ད་རེས་ཀྱི་འཁྲུངས་སྐར་ཉིན་མོ་འདི་ངོ་མ་འདི་དཔེ་མ་སྲིད་ཁྱད་ཆོས་བཀྲ་མོ་ལེ་རོ། ངེད་ཀྱི་ང་ན་ནིང་ག་གོ་ཚེ་བསམ་ཚོད་འདྲ་རེད། དྲ་ཐོག་ལ་ཞུས་བསྡད་ལ་ཡིན་ཏེ། ངེད་ཀྱི་བོད་ཚོ་གི་དེ་ལ་ཐུན་མོང་མ་ཡིན་པའི་གི་རིག་གནས་མང་པོ་རེད། དེ་ནང་ནས་བོད་ཀྱི་ལོ་ཟླ་གི་ད་ལྟ་རྩི་སྟངས་ཀྱི་ཟླ་བ་12་རྩི་སྟངས་རེད། ངེད་ཀྱི་གི་བོད་ཀྱི་ལོ་ཟླ་རྩི་སྟངས་རེད་བ་རེད། དེ་གི་ལོ་ཟླ་རྩི་སྟངས་འདི་ངེད་ཀྱི་བོད་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེད་འདུག་དེ་ཡིན་ཙང་དུས་འདི་རྩི་རྒྱུ་འོས་བཞིན་པའི་གི་ཐོག་ནས་འཁྲུངས་སྐར་རེ་རེ་བསུས་ན་ད་དེ་གི་གཏན་འཁེལ་བས་ན་བོད་རང་གི་ལོ་ཟླ་ཆེ་བོ་ན་དེ་སྟེང་ནས་རྩི་རྩི་རྒྱུ་ཡིན་ན། ལྷག་པར་ཅིག་ཁོང་རྣམ་པ་མི་སྐད་གྲགས་ཅན་བསྟན་འཛིན་གྱི་སྐྱེས་བུ་འཛམ་གླིང་ཐོག་ལ་སྐད་གྲགས་ཅན་དེ་གི་དེ་འཁྲུངས་སྐར་དུས་ཚོད་དེ་དེ་གཏན་འཁེལ་རེ་བས་ན། སུ་གི་རྒྱལ་ཁམས་མང་པོ་རེ་གི་བོད་ཀྱི་རིག་གནས་ཀྱི་རྒྱབ་ལྗོངས་དེ་ལ་ཞིབ་འཇུག་འདྲ་རེ་འགྲོ་དང་བསམ་བློའི་ཚོར་སྣང་འདྲ་ཆེན་པོ་འདྲ་སྐྱེས་ཏེ། དེ་གི་སྟེང་ནས་ན་ནིང་ཤ་བསམ་ཚུལ་འདྲ་ཁེ་རེ་ཞུས་ཏེ། ཁོ་ཚོས་རྒྱང་རྐང་པ་གི་འཁྲུངས་སྐར་རེ་སུ་ཚེ་གི་སྟེང་ལ་སུ་ལས་འདྲ། འོ་ཚེ་གི་སྟེང་ལ་སུ་ལས་འདྲ་སྔོན་མོ་ཅན་ཅན་འདྲ་ཆེ་རེ་རེ་འདྲ་རེད་དེ། ད་ཚོ་ཡོངས་རྫོགས་དེ་ཁོང་རང་གི་ན་ནིང་ཤ་སོང་ནས་གཅིག་གྱུར་ཟེར་མི་འདྲ་དེ་འདྲ་རེད། དེ་ནི་དཔེ་མ་སྲིད་ལས་ཀྱི་ཡག་མོ་སྤྲང་མོ་རེད། འདི་བོད་ཟླ་ལྔ་པ་གི་ཚེས་པ་10་ཉིན་མོ་ད། དེ་ངེད་ཀྱི་གི་ཕོ་སུ་ལ་གཏོགས་དགོས་ཟེར་ན་ཕོ་མ་ཡོང་གཏོགས་དགོས་རེད་ལ། སྤུ་གུ་རེ་སྐྱེས་རུ་དེ་ལ་ཨ་མ་ལས་དེ་ནས་ཆ་རྒྱུས་ཆེ་ས་རེ་སུ་བཙལ་འོང་མ་རེད། དེ་མ་གི་དུས་སོང་ནང་སྐྱེས་ཐིག་འཛིན་ན་ད་དེ་ཉིན་མོ་དེ་ད་ལྟ་གཏན་འཁེལ་བཟོ་དགོས་ཀྱི། བོད་རང་ལོ་རྒྱུས་དེ་བརྩི་ཡོང་ཚར་རེད། དེ་ལོ་རྒྱུས་རྒྱབ་སྐྱོར་ཆེ་ཆེ་རེད་ཚར། དེ་ཡིན་ཚར་དུས་དེ་ཁོ་རང་གི་སོང་དེ་ད་ལྟ་ང་སྒྲ་སྒམ་ནང་ལ་སྒྲ་བཙུགས་རྒྱུ་དང་། བོད་ཟླ་ལྔ་པ་གི་ཚེས་10་ཏག་ཏག་རེད་སོང་། བོད་ཟླ་ལྔ་པ་གི་ཚེས་10། ཞོགས་ཀ་ཡ་ནང་ཤ་ཀ་ཅ་སི་ཡོང་ཆུ་བའི་སྐོར་དེ་ལ། དེ་ནས་ཁོང་ཡང་ནང་ཤ་ཀ་ཅ་སི་ལེར་ཉར། དེ་ཨ་བོ་དགའ་དགའ་འཁྲུངས་ཏེ། འཁྲུངས་དུས་དེ་ལ་དེ་ནས་གཞན་དག་གི་སྲིད་པ་ཐམས་ཅད་སྐྱེ་ལེ་འདྲ་གི་ན་བཟའ་འདྲ་དེ་གི་ཁྱི་ཨ་ད་སི་ཙའི་ཤུལ་ལ། ཁྱི་ཙའི་མི་ད་སོང་ད་ན་བཟའ་པའི་ཚ་མི་ད་འཛིན་ན་ནི་འོ་དེ་རྫུས་རེ་འགྲོ་རེ་ལས་དེ་གཞན་དག་གི་སྲིད་པ་ཐམས་ཅད་སྐྱེ་ལེ་འདྲ་གི། དེ་ནས་ན་བཟའ་མ་ཙམ་མི་ད་སོང་། དེ་སྐྱེས་ཏེ་དེ་ཡབ་རྒན་ཁོང་ར་ཡར་ཕེབས་གོ་འཛིན་ནི། བཀྲ་ཤིས་ཡོངས་རྫོགས་ཟེར་ལ། འོ་བཀྲ་ཤིས་ཡོངས་རྫོགས། སྔ་ནི་མ་གི་ཁོང་ར་ཡར་ མ་རྒན་མི་ཤི་ད་ཡབ་རྒན་ཁོང་རེ་ཡར་ནང་ཕེབས་དགོས་ཟེར་དེ་འདྲ་ཞུས་ལ་ཡར་ཁོང་རེ་ཕེབས་དགོས། དེ་ནས་ཨ་ནེ་དངོས་གྲུབ་ཞོགས་ཀ་ཆུ་རེ་ལེན་ས་ལ་འུ་དེ་ཟེར་ཆུ་དེ་ཚོ་ཁོ་བཙལ་འོང་ལེ་རེད། སྦ་གི་ཐོག་ཚོ་ཉི་མ་ཤར་ད་སྦ་གི་གཞོང་ཁན་གི་སྟེང་ན་ཁུ་ཡོག་རེ་བབས་ནས། དེ་ནས་ཁུ་ཡོག་རེ་གི་ཀུ་ཀུ་ནི་ཀུ་ཀུ་ཟེར་སྐད་གྲགས་མོ་བརྒྱབ་སྟེ་དེ་རུ་ཨ་ནེ་དངོས་གྲུབ་གི་ཆུ་ཚོ་ནང་ཁོང་ལེ་རེད། ཨ་ཕ་ངེད་ཚོ་གི་གཞོང་ཁན་སྟེང་ན་ས་ཁུ་ཡོག་རེ་བབས་ད་ཟེར། དེ་ཡག་དེ་གི་ཆུ་དེ་གི་འཆོར་ལེ་འདྲ་བས་དེ་ཡབ་རྒན་ཀ་གསོལ་བ་སྨོན་ལམ་འདྲ་བས་དེ་འདྲ་བས་དེ་མ་ཡོང་ཁོ་རེ་ན་ཨ་ཧོ་དགའ་དགའ་རོམ་དེ་འདྲ་བས་གཉིད་དུ་སོང་། ད་འཁྲུངས་ལུགས་ཀྱི་ཉིན་མོ་དེ་དེ་རེད་སོང་། གཏན་འཁེལ། དེ་མཚམས་དེ་ལ་ད་འཁྲུངས་ནས་ཞག་མ་གསུམ་ཉིན་མོ་དེ་ལ། དེ་ཁོང་རྣམ་པ་ཡབ་རྒན་དེ་དུས་ཨོ། ཟོག་རྒྱན་ལ་ཟོག་ལོག་རྒྱན་ལ་རྫོགས་ལ་ཕུལ་སོ་ཕེབས་སོ་ཟེར། དེ་ནས་ནང་ལ་མ་ཡོང་ཟེར་མི་འདྲ་ངས་སྐད་ད་བོད་ཀྱི་ཨ་ཉོ་ཐམས་ཅད་སྐྱེས་ཚར་དུས་མ་ཞག་མ་གསུམ་རེ་རོམ་གཉིད་འདུག་རེད་དུས་དེ་འདྲ་བས་ནས་མ་ཡོང་ཁོང་རེ་གི་ཨ་བོ་དགའ་དགའ་རོམ་གཉིད་འདུག་དུས་དེ་ལས་ཀ་ལས་མི་དེ་ལ་སྲིད་པ་ཚོང་གི་ཆུ་འཛོམས་བསྡད་ཡ་མ་རྫོང་འདུག་རྒྱུ་དེ་བཙེམ་དགོས་ཟེར་ད་རོགས་དེ་ནས་ཚོ་ཚའི་འུ་སོང་། དེ་ནས་ཁོང་རའི་ཚོ་ག་བཟའ་ཚང་འདྲ་བ་ཞིག་དེ་དུས་ཀ་གློ་བུར་ཁ་ལ་ཟིར་ཟེར་སྒྲ་རེ་གྲགས་འདུག་ཟེར། ཨ་ནི་དེ་ཕ་ཆེ་ཆེ་དོང་ནས་མ་ཡོང་གོང་གི་ཁོ་རེ་གི་སྒོར་རྒྱག་གནམ་གྲུ་འཕངས་གྲགས་གི་དེ་རུ་ད་གནམ་གྲུ་འཕངས་ནས་གནམ་གྲུ་ངེད་ཀྱི་སྐྲ་མོ་རྟ་རྒྱུག་སྣང་འདྲ་ཁ་རེ་ལ་འདི་འདྲ་གྲགས་ནས་གནམ་གྲུ་འཕངས་གྲགས་ཟེར་ཚང་མ་ཡང་ཚོ་སྒོར་རྒྱག་གནམ་བལྟས་དེ་ག་དེ་ཚོ་རིག་རྒྱུ་འདྲ་མེད་དུས་ནི་སྒོར་སུ་མི་གདའ་ཟེར་ཁྱེད་ནོ་དེ་ཁའི་སྒྲ་གྲགས་འདི་རོ་ཟེར་ཁྱེད་ནོ་ཡར་བཙལ་ཡོང་དུས། དེ་ནས་ཁོང་གིས་གི་འདི་ཅི་ཡིན་ནོ་ཅི་ཡིན་ནོ་དེ། ཟོག་གི་ཕུ་རུ་ཕུ་རྒྱན་ནང་ལ་འབུ་མ་འཛུལ་འདུག་ལ་ཨེ་ཚོར། གཅེས་འཛིན་གི་ནང་འབུ་མ་འཛུལ་འདུག་ལ་ཨེ་ཚོར། ག་ར་དེ་ནས་དགའ་ཧོ་པ་ལང་འདྲ་འབུ་མ་འཛུལ་འདུག་ལ་ཨེ་ཚོར་ཟེར། དགའ་སྟེ་དགའ་སྟེ་ཅི་འགྱིང་མ་རེད་ཟེར། ཀོ་ཙའི་རེད་དེ་དེ་ནས་སྒྲ་ཇེ་ཆེ་ཆེ་ཇེ་ཆེ་ཆེ་རེད། དེ་ནས་ངོ་མ་ཁོ་དགོན་པ་ཚོགས་དུས་དེ་དེ་ནས་ང་རོང་མོ་དང་རྒྱ་ལའི་ཐམས་ཅད། ཁོ་སྤུ་གྲི་གདོང་སོང་བས་ལེན་འགྲོ་ཕ། དེ་ནས་དང་ཐམས་ཅད་རེ་རེ་འབུལ་འོང་དུས་བ་ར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 ་ཚོ་དེ་ནས་ནི་ཁོ་རོང་མོ་ལ་དེ་གདོང་དེ་རྒྱ་ལན་ལ་དེ་སྤོར་དེ་དེ་ནས་ངར་དེ་གདོང་དེ་ཕ། ཆུ་ཚོད་32ཚར་རེད་དེ་ཁོ། ས་ནོ་ཚང་མ་ཡང་འདུག་ཁོང་གིས་ལས་ཀ་སྣེ་ཚེ་ལས་ཆོག་མ་རུ་དེ་ཆུང་དུ་སྣ་ཉེ་མི་འདུག་རེད་མེད་དེ་དེ་འདྲ་ལས་དེ་ཉི་མ་སོང་ཉི་མ་རེད། ཁྲོ་ཉི་མ་སོང་ཉི་མ། ད་དེ་འདྲ་རེད། ངས་བུ་གྲོགས་མཛེས་ཆོག་བུ་རེ་འགུལ་ནི། བུ་དེ་ང་ལ་ཨེ་བཞི། བུ་རེ་རེ་ཡོང་རེ་བུ་དེ་ང་ལ་ཨེ་བཞི་སོང་དེ། ཡབ་རྒན་གྱི་བཞི་ཟེར་དེ། ཨེ་རི་ཁོ་རི་སྐར་མ་གཏོང་འགྲོ་མ་བརྫེ་རྫོགས་མང་གོ་ཟེར། ཁོ་ཨ་མདོ་པ་དེ་ཏིག་ཏིག་འདི་སེམས་འདྲ་མཛེས་ཡ་བས་དེ་ཡབ་རྒན་གྱི་སྣ་ཆེན་པོ་ཚ་སྐྱེས་དེ་བུ་དེ་ཁྱེར་ཐུ་ཟེར་དེ་ཟེར། དེ་ཁོང་རྣམས་ཀྱི་རྟ་ཤ་ར་རྒྱལ་མོ་ཤེས་རྒྱུ་ཚོ་ཙེ་ཡོང་འདུག་དེ་ལས། ཅེ་ལ་ལ་ཧ་ལ་ཙི་ལི་ཉམས་འདི། དེ་ན་ལ་རྟ་ཤ་ར་འདྲ་ལོང་དེ་ནི་ཁོང་གཉིས་པའི་ཚི་མེ་འདྲ་སུས་དེ་ལས། ཁོར་སྐར་མ་གཏོང་འགྲོ་ཁྱོད་ཀྱི་དེ་རེ་དེ་འདྲ་མཚམས་མོ་རེ། ཨ་མདོ་ཏོག་གེ་ལ་ཞུས་ཏེ་མཛད་ལ་ཁོར་ཆ་ཞུས་ཏེ་མཛད་རོགས། དོང་ནས་བུ་མེད་འདུག་དུས་བུ་རེ་འོང་ནས་དེ་ནས་ཁྱེད་ལ་ཕུལ་རྫོང་ཁོ་དེ་འདྲ་ཚ་རྒྱས་སྲིད་དེ་དེ་ལ། སྣ་ཆེན་པོ་བཀྲ་མོར་ཡབ་རྒན་གྱི་ཅི་ལེན། ངའི་ཤ་ཤེད་གཉིས་ལ་གཅེས་འཛིན་ཞག་འདེབས་འདུག་དགོས་རེད་ཟེར་ན་བུ་རེ་རེ་དགོས་ན་ཁོ་ཨ་མདོ་པ་དེ་ཕུལ་དགོས་ཀྱི་ཟེར་དེ་ཟེར་རྫོ་རོགས་ཟེར་ཞེ་ར་ཏུ་ཚ་རེ་ཆུག་ད་རྫོ་སྐྱེ་རྒྱུ་ད། ད་དེ་རུ་ཨ་མདོ་པ་དེ་བུ་གྲོགས་དུད་འགྲོ་ཞུས་ཏེ་ཨ་མདོ་པ་དེ་ཚོ་དུད་འགྲོ་སོང་དེ་སོང་ས་ལ་ཁོ་འུ་ཚོ་ད་ཤེས་ཀྱི་ད། དེ་འདྲ་ཚོ་བཙལ་འོང་དེ་དེར་དེ་ཨ་ནི་ཁོང་ས་དེ་གི་ལ་དེ་ནས་ཁོང་རའི་ཚོ་ཆུ་མཚོ་བདེ་ཡ་མ་དེ་འོ་ས་ཆུ་མཚོ་བདེ་ཡ་མ་དེ་གི་འོ་ད་རི་ཁོང་ཚོ་ལ་ཡབ་རྒན་ཁོང་ཚོ་ལ་ཨ་ནི་བུ་རེ་སྐྱེ་བ་ཤི་ད་བུ་དེ་ལ་ངོ་ཚ་ད་ངོ་ཚ་འདྲ་མི་འོ་ཏོ་རེ་བུ་མཆོག་མི་རེ་སྐྱེ་ད་སེ་ཡག་དེ་གི་འགྱོ་རོ་མོར་དེ་གི་འདྲ་ད། ཡག་མོ་སྐྲག་མོ་རེ་ལེ་རེད་དེ། ད་ལྟ་ངོ་ཚེ་སྐྲག་མོ་ད་ནི་ད་ཨེ་འདྲ་ཡེ་ལ་སྐད་འདོག་ཉན་མ་འོ་ཚེ་ཁུ་ཚེ་ཅ་ཅ་ཅ་བས་ནི་རྗེས་མ་སོན་མ་ཤེས་ཚེ་དེ་གི་རྗེས་ས། ཨོ་ཡ་ད་དེ་གི་འདྲ་ཤེས་ཀྱི་ད། ཨོ་ལགས་སོ། ད་དེ་ཚང་ཡ་ད་ཡི་གེ་བཙུགས་ས་ཀོ་དེ་ནི་ཤེས་ཚ་དེ་ལ། ཨོ་ཡ། དེ་མེད་མི་ནི་ཟོག་ར་དེ་ཤེས་འདུག་ད་སེ། ཟོག་ར་ལེན་འདྲ་སྨྱོ་བ་གི་སྨྱོ་རྩལ་བས་དགོས་ད་དེ་ཟོག་ར་དེ་ཉི་ཚེ། ཨོ་ཁྱེད་རེ་ལོག་འདྲ་སོང་འདྲ་ཡ་གར་སོ་རྒྱུ་ཁོ་ལེ་ན། འོ་ཁོ་ལོག་རྫི་ནི་སེ་ཙེ་འོང་ཟེར། སི་པ་ལེ་ཁེ་ཁོ་ལོག་རྫི་ནི་སེ་ཙེ་འོང་ལ་ནི་སེ་ཙེ་འོང་ལ། ཡབ་ཡུམ་ནི་སྒོར་སོ་མི་ད། ཨ་ཉོག་སོ་ར་ཤེས་འདུག་ད་ཟེར། ཁར་དེ་སྐད་འདོན་ཆེ་བས་ནི་རྫི་རྩ་ཕ་ཙེ་སོ་སྡིག་དལ་རེ་བས་ནི་ཟེར། ཨ་ནི་ཚོ་ལྟ་ཟེར་ཚོ་ལྟ་ཟེར་ནེ་མི་སེ་མའི་ཁྲ་ཅི་ལེ་འདྲ་བ་འདུག་ཚོ་ལྟ། ཁོ་ངོ་གི་ལེ་ར་ངོ་ཤེས་ཆུ་ཆེ་ཁོ་ཏོ་འུ་ཛོར་ཟེར། ཆུ་ཁོ་ཏོ་འུ་ཛོར་འདུག་ཚོ་ལྟ་ར། ཀོ་འདྲེབ་ཁོ་ཡག་བཟོ་བལྟས་ནས་མི་ལུས་ཚ་ཧོ་མེ་འདྲ་ཆང་གི་ལེ་མོ་ལེ་མོ། ཧོ་ཨ་ད་ཆོག་ཅི་མིན་ན་དེ་ཅི་ཆོག་ཅི་མིན་ན་དེ་ཅི་ཟེར་ངོ་བྲུ་འགྲོ་ལེ་མེ་རེ་ཆགས་ཏེ།